ཨོ་ཡ། ཁོང་ལ་མི་ག་འདྲ་འདུག་བརྒྱ། བརྒྱ། མི་ལོན་ལོན། བརྒྱ་རེད། བརྒྱ། བརྒྱ། བརྒྱ་རེད། བརྒྱ་མི་རེད། ཨོ་ལགས་སོ་ལགས་སོ། མི་ཡག་པོ་འདུག་འདུག་འདུག་ལགས་སོ་ལགས་སོ། ཡ་ཡ། རྒན་ཁོང་བོད་ཡིག་སྦྱང་མྱོང་ཡོད་རེད་བ། ཡོད་རེད། ཡོད་རེད། ད་ལྟ་ལས་ཀ་ག་རེ་ལས་མཁན། ད་སོང་མ་མཐར་ཕྱིན་སློབ་ཆེན། སློབ་ཆེན་མཐར་ཕྱིན། དེ་ནས་སློབ་ཆེན་ཆེད་ལས་ཅི་རེད། རྩོམ་རིག་རྩོམ་རིག་རྩོམ་རིག་ད་ལྟ་ལས་ཀ་ག་རེ་ལས་ཀྱི་ཡོད། ད་རུང་ལས་ཀ་ལས་མེད། ད་རུང་ལས་ཀ་ལས་མེད། ཨོ་ལགས་སོ་ལགས་སོ། ཡ་ཡ། ཁོང་དེ་ནས་རྩོམ་ཡག་པོ་འབྲི་ཤེས་ཀྱི་རེད་བ། དེ་འདྲ་ཅིག་ཧ་ལས་དེ་འདྲ་ཅིག་འབྲི་མི་ཤེས། ཧ་ལས་མོ་འབྲི་མི་ཤེས། དེ་སྐད་ངག་ཡག་པོ་ཡོད་ས་རེད་བ་ཁོང་། གླུ་ཅིག་ལ་འགྲིག་རེད་བ། གླུ་ལེན་མི་ཤེས། དངོས་གནས། དྲི་བ་གཞན་པ་ཅིག་དྲིས། ལགས་སོ་ལགས་སོ། ཡ་ཡ། དེ་ནས་ངས་དྲི་བ་གཞན་པ་ཅིག་འདྲི་ཡོང་རེད། ཁོང་འདི་སྤྱིར་བཏང་། ཁོང་རོགས་པ་ཅིག་ངས་དྲི་ཡོང་ཨ། ཡ་ཁོང་ཡིན། ཡ་ཆི། ད་ཡ་ཁོང་ཡིན། ཁོང་རོགས་པ་ཅིག་དྲི་ཡོང་གི་ད་ཁོང་ཡིན། ཁོང་ཡིན། ས་ཡིན། ཡ་ཁོང་ཡིན། ཡ། ང་མིན་ང་མིན་ཟེར་ད་ཁོང་རྣམ་པ་ཚོས། ཡ་དེ་ནས་ཁྱེད་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། ལོ་རྒྱུས་སྐོར་ནས་ཨོ་ལེ་ངས་ཅིག་འདི་ནས་ལོ་རྒྱུས་སྐོར་ཅིག་འདྲི་རེད། ཁོང་རྣམ་པ་ཚོ་བྲོས་འགྲོ་ད། དཀོན་མཆོག་གསུམ་ག་རེ་གསུམ་རེད་ལ། སངས་རྒྱས་ཆོས་དགེ་འདུན། སངས་རྒྱས་ཆོས་དགེ་འདུན། ཨོ་ཡ། དེ་ནས་དེ་ཡག་པོ་ཤེས་ཀྱི་འདུག་བ། སྒོ་གསུམ། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། དུག་གསུམ་ག་རེ་གསུམ་རེད། དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་ཨོ་ཡ། རྒྱུད་བཞི། མདོ་རྒྱུད་རྩ་རྒྱུད་མན་ངག་རྒྱུད་ཕྱི་མ་རྒྱུད། ཨོ་ཡ། དུས་བཞི། དབྱར་དང་དགུན་དཔྱིད། དུས་གསུམ། དུག་གསུམ། དུས་གསུམ། འདོད་ཆགས་ཞེ་སྡང་གཏི་མུག་དུས་གསུམ། ད་ཞབས་ཀྱུ་དུ་ག་བཞག་དུག་མ། མ་རེད། ད་ཞབས་ཀྱུ་དུ་ས་དུས། དུས་གསུམ་ཨེ། ཨོ་ལེ། ད་ཞབས་ཀྱུ་དུ་ས་བཞག་སྔ་དྲོ་ཉིན་གུང་ཕྱི་དྲོ། སྔ་དྲོ། སྔ་དྲོ་མ་རེད། སྔ་དེ་མ་རེད། དབྱར་དང་དགུན། ད་ལྟ། དུས་བཞི། ད་ལྟ་མ་འོངས་འདས་པ། ཨོ་ལེ། ཡ་དེ་ནས་དུག་གསུམ་ག་རེ་གསུམ་རེད། ད་ཞབས་ཀྱུ་དུ་ག་དུག་དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་ཨོ་ལེ། ཡ་ཁོང་ཡག་པོ་ཤེས་ཀྱི་འདུག་ཨ། ཡ་འཁོར་གསུམ་ག་རེ་གསུམ་རེད། འཁོར་གསུམ། འཁོར་གསུམ། འཁོར་གསུམ་ཅི་རེད། མདའ་གྲི་མདུང་གསུམ་རེད་བ། ཨོ་རེད། ཁ་འབབ་ཀྱི་བཞི་ག་རེ་བཞི་རེད། ཁ་འབབ་ཆུ་བོ་ཆེན་པོ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། ཨོ་ཡ། གླང་ཆེན་རྨ་བྱ་སེང་གེ་རྟ་མཆོག་ཁ་འབབ། རྟ་མཆོག་ཁ་འབབ་རེད་བ། འདོད་ཡོན་ལྔ། འདོད་ཡོན་ལྔ། ད་འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ། ཨོ་ལེ། དོན་ལྔ་ག་རེ་ལྔ་རེད། ད་ནི་དོན་ནི་དོན། དོན་ལྔ། ད། དོན་ལྔ་ཅི་རེད་ད། རྗེས་སུ་ཟིན། དོན་ལྔ་སྣོད་དྲུག་ཟེར་གི་ར། དོན་ལྔ། དོན་ལྔ་བློ་མི་འཛིན། བློ་འཛིན། གློ་བ། གློ་སྙིང་མཆིན་ཚིལ་མཁལ་མ་ལྔ། ཨོ། ཚལ་རེད་བ། གློ་སྙིང་མཆིན་ཚིལ་མཁལ་མ་ལྔ། ཡ་ཡ་དཔེ་ཡག་པོ་ཤེས་གི་འདུག་བ། ཁོང་སྤྱིར་བཏང་ལེགས་བཤད་དེ་འདྲ་མང་པོ་ཤེས་གི་རེད་བ། ལེགས་བཤད་ཅིག་བསྟན་ན་འགྲིག་གི་རེད་བ། ས་སྐྱ་ལེགས་བཤད་ཟེར་ཡང་འདྲ། ཨོ་ལེ། ས་སྐྱ་ལེགས་བཤད། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུ་ལས། ཨོ་ཡ། དེ་ལྟར་རྒྱུན་དུ་བཤད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། ཨོ་ཡ། དེ་ནས། དེ། ད་དུང་ཡོད་རེད་བ། དང་། མཁས་པ་ཡོན་ཏན། ངས་འདི་ནས་དང་པོ་གདན་གཅིག་དྲངས་ཡོང་། མི་གཅིག་གདན་དྲངས་ཡོང་ཨ། རོགས་པ་གཅིག་གདན་དྲངས་ཡོང་། ཁོང་ཡིན། ཅི་ཟེར། ཡ་ཁོང་ཡིན་གི། ཡ་མེད་ཟེར། ཡ་དེ་རྒྱབ་ལོགས་ཁོང་རྣམ་པ་ཚོ་གཅིག་ཕེབས་དགོས་ད། ཁོང་ཡིན། རོགས་པ་ཡ་ཁོང་རྣམ་པ་ཚོ་ངོ་རྐྱང་རྐྱང་ཚ་དེ་སྐྱེས་པ་ཕོ་རྐྱང་རྐྱང་རེད་ད། བུ་མོ་ཅིག་དོགས་ས་མི་ད་ཁོང་རྣམ་པ་ཚོ། དངོས་གནས་མཐོང་ཆུང་མིན་ད། ཡ། ད་རྒན་ཁོང་འདི་ནས་ལེགས་བཤད་ཁ་ཤས་ཅིག་བསྟན་ཡག་པོ་ཡོད་རེད་བ། ལགས་སོ། ཁྱེད་ད་ཉི་མ་རེ་ལ་ཚིག་རེ་ཟུང་། ད་མར་བཏང་ལ་ཚིག་ཡང་ན་གླུ་ཅིག་བླངས་ཤོག་ད་ཆོག་འགྲིག་གི་རེད་བ། གླུ་མི་ཤེས། སྐད་ཡག་པོ་འདུག་བ། སྐད་ཡག་པོ་འདུག་བརྒྱ་ཆ་100་བོད་མ་རེད་གླུ་རེ་ཡོད་རེད་བ། གླུ་མ་ཤེས་ན་བོད་མིན་ཟེར་ཡ་ཡོད་རེད་བ། དངོས་གནས་གཏམ་དཔེ། སྲོག་ཆགས་གྲོག་མ་མིག་མེད་ཀྱང་མིག་ལྡན་གཞན་ལས་ལྷག་པར་མགྱོགས། ཨོ་རེད་རེད་རེད། ད་གླུ་གཅིག་བླངས་དང་སྐད་གྲགས་རེད། དངོས་གནས་འགྲིག་རེད་བ། ལེན་མི་ཤེས། ལེན་མི་ཤེས། ལགས་སོ་ལགས་སོ། གླུ་ལེན་མི་ཤེས་ཟེར། ཡ། དེ་ནས་ལེགས་བཤད་དྲན་གི་འདུག་ལ། ལེགས་བཤད་དང་། སོག་མ་ཆུ་ཡི་སྟེང་དུ་བཞག་ནོར་བུ་སྟེང་དུ་བཞག་ཀྱང་འཇིག་ཨོ་ཡ། དེ་ནས། དེ། ཏོ་བརྗེད་སོང་ཏོ། རྡོ་ལེབ། མཁས་པ་ཉི་མ་རེ་ལ་ཚིག་རེ་བཟུང་གང་ཞིག་ཉིས་བརྒྱ་སོང་བ་ན། ཕྱིར་སྔོན་གྱི་ཐབས། ཉི་མ་རེ་ལ་ཚིག་རེ་བཟུང་གང་ཞིག་ཉིས་བརྒྱ་སོང་བ་ན་ཚིག་བརྒྱ་མ་ལ་ ཁོང་དུ་ཆེ་རུ་བ། ཨོ་ལེ། ཡ། སྐུ་བཀའ་དྲིན་ཆེ་ཨ་རྒན། ཡ། འདི་ལག་རྟགས་རེད་འདུག་སྐུ་ཚེ་རིང་ཨ། ཡ། ད་འདི་ནས་ཡར་ཅིག་འགྲོ་དགོས་མ་རེད་ནས་ཁོང་རྣམ་པ་ཚོ། དང་། ཁྱོད་མི་ལས་ཀ་ཡག་པོ་ལས་ཤིང་གི། ལགས་སོ། ངའི་ཨ་ཕ་རེད། ཨ་ཕ་ངའི་བསྡད་ས་རེད། ཁྱོད་ང་གྲགས་མོ་ཏཱ་ལེ་ཡིན། ཏཱ་ག་འགའ། ལགས་སོ་ལགས་སོ། བཀའ་དྲིན་ཆེ། ངས་དན་རྩ་བཀའ་འགྲོ་ས་ན་དེ་ཚོ་བིན་འདུག་ལེ། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ང་ཁྱེད་ཤེས་ལ་མ། ཁོང་དྲིན་ཆེན་པོ་རེད་ད་ལེ། ཨ་མི་ད་ལེ། ངོ་མ་རྫོགས་ལ། ལགས་སོ་ལགས་སོ། ད་དྲིན་ཆེ་ཚུལ་ཁྱེད་ཤེས་ལ་མ། དངོས་གནས་རེད། བསམ་པའི་ཁེག་རེད་ལ། རེད་རེད་རེད། ད་དེ་ཚོ་ང་ཚོ་ནི་རྒྱབ་སྐྱོར་ཆེ་བ་རེད་བ། དེ་ཟེར་ཤེས། ཁྱོད་ཀྱི་དོན་དག་ཅི་བཟོ་ལེ་རེད་ཟེར་ད། ཁྱེད་ཚོ་བྱུང་མེད། ཁྱོད་ནུས་ཚོད་ཐུབ་ཚོད་ཀྱི་ད་བོད་ལ་རིག་གནས་དང་རིག་གཞུང་དང་བོད་ཀྱི་ཁྱད་ཆོས་དང་དེ་ཚོ་ད་བོད་ཡིག་གོང་བོད་སྐད་རྒྱག་ད་ཐ་སྙད་དེ་ཚོ་སྐད་ཆ་འདྲི་དེ་ནི་དེ་ཚོ་བས་རེད་ཨ། ལགས་སོ་ལགས་སོ། ད་དེ་ཁྱོད་ལས་ཀ་ཨ་འདི་འདྲ་རེད། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཡ་ཡ་ཡ། དེ་ནི་ཁྱེད་ སྐད་ཆ་ཚང་མ་ཨ་ཕས་བཤད་ཚར་ཏེ། སྐད་བཤད་ཚར་ཏེ། ཡ་ཡ། དེ་ནི་ཁྱེད་སེར་པོ་ལ་སྐྲག་པོ་ཡོད་མ་རེད་ནི། ཁྱེད་སེར་པོ། ཁྱེད་སེར་པོ་ལ་སྐྲག་པོ་ཡོད་མ་རེད་ཟེར། སེར་པོ་ད་གོ་ཁྲིད་དོ་ན་གི་དེ། ངས་བཤད་སོང་ཚེ་ཚང་མ་ཨ་ཕས་བཤད་ཚར་ཏེ། ཁོང་གི་དེ་གླུ་རེད་མགུར་མོ་རེད་དེ་ཚོ་ཡག་པོ་ལེན་གི་རེད། དངོས་གནས་སྲོལ་རྒྱུན་དེ། གླུ་ཡག་པོ་ལེན་ལ། རེད། ཨ་ལ། ཁོང་ཅི་སྨྱོན་ད་ཁྱེད། ང་ད་ཐོ་མོ་ཚིག་རེད་མང་གི་པི་ཙ་སྨྱོན་འདུག་པི་ཙ་སྨྱོན་འདུག་ད་དེ་ཤ་ཅུ་དེ་ཙ་བཟོ་དགོས་ཐུག་དེ་དེ་ནི། ཤ་ཅུ་བཟོ་དགོས་ཐུག་ཤ་ཅུ་ཆུང་ཆུང་མ་རེད་བཟོ་དགོས་ད། ལགས་སོ་ལགས་སོ། ཡོངས་ཁྱབ་ ཆང་མདོག་ནི་ཤ་ཅུ་བཟོ་དེ་ན། ཨོ་རེད་རེད་རེད། ཡ་ཡ། ཡག་པོ་བཀྲ་མོང་གི། ད་དེ་བཟོ་གི་རེད། ད་རེད་ད་དེ་རིང་ང་འོང་ན་ཁ་རོ་ཙེ་ཙེ་བ་བཟོ་གཙོ། ཨ་འདྲ་ན་གོན་པ་འདི་འདྲ་འདྲ་སུ་གོན་ཚར་དེ་མཛའ་མོ་འདྲ་ཅིག་མིན་གི། ད་དེ་ནུབ་ཆེ་རོ། དེ་ནང་རྒྱུད་འདི་འདྲ་མི་བཟོ་ཚར་དེ་ད་བདེ་པོ་འདྲ་ཅིག་མ་རེད། ལགས་སོ་ལགས་སོ། དེ་རིང་ཁ་སང་ན་ལྷ་ཁ་ཏོག་ཙམ་ཆེ་དེ་ཡིན་ནི་ཕ་ཡིན་ནི་བོད་གོ་ཟས་མང་པོ་ཆུག་མ་སོང་ཨ། ཨོ་རེད་རེད། དེ་ནི་ནུབ་ཆེན་འདྲ་ཅིག་བཟོས་ཙེ་འོང་དེ་ལྟ་ན་ལ་འོང་དེ་ཙེ། ད་མ་བདེ་པར་ང་བོད་གོས་གོན་ཚར་དེ་སྐད་ཆ་དྲང་མོ་བཤད་རྒྱུ་རེད། གླུ་པི་ཙ་ལེན་རྒྱུ་རེད། རྒྱ་གོས་གོན་ཚར་དེ་ཡང་གླུ་ལེན་རྒྱུ་མེད་མོ་སྐད་ཆ་ཡང་བཤད་རྒྱུ་མེད་མོ་ཆགས་རེད་ད། དེ་འདྲ་རེད་ད། ངོ་མ་དེ་འདྲ། དེ་འདྲ་རེད་སོང་རེད་ཁོང་། ད་དེ་འདྲ་ཕལ་ཆེར་ཡིན་རྒྱུ་རེད། དེ་འདྲ་ཕལ་ཆེར་ཡིན་རྒྱུ་རེད་ཟེར། ཁྱེད་ལ་སྐད་ཡག་པོ་ཡོད་རེད་བ་ཁོང་ལ། ང་ལ། ང་ད་སྐད་རྒས་ཚར་ཏེ། དངོས་གནས། ངོ་མ། སྐད་རྒས་ན་བྲོ་བ་ཆེ་གི་རེད་རེད། རེད་རེད་རེད། རྒས་འདི་བེར་ཆེ་འགྲོ་ཨང་། ཁོང་གླུ་ཡག་པོ་ལེན་གི་རེད་བ། ཡ་སྐད་འགྲོ་རེད་ད་ཁྱེད་དེ་ངའི་ཕ་རེད་ལ་བེར། མར་ཁྱེད་ད་དེ་ཕ་ཅི་ཟེར་འོ་ཅི་མ། ཡ་ཡ། ཁོང་ཕ་གླུ་ཡག་པོ་ལེན་གི་རེད་ཟེར། དེ་ནས་ཁོང་གི་གླུ་ཅིག་བླངས་འགྲིག་རེད་བ། ད་གླུ་ལེན། ད་གླུ་ལེན་དགོས་ན། ཨ་ས་ཨ་ཕ་མ་རེད། ཁུ་སོག་མ་རེད། ཨོ་རེད་རེད་རེད། མ་རེད་འདོད་ད་ལྟ་ང་ནད་པ་ཏོག་ཙམ་རེད་འདུག་ནི་མ་དྲག་མང་སོང་། མ་དྲག་ངོ་མ་རྫོགས། མ་དྲག་ཚར་དུས་ལེན་ཡོང་ར། མ་དྲག་མ་དྲག་ཚར་དུས་ད་ཁྱོད་འཆམ་མཐུན་རེ་ཐོན་ཡོང་ན་ཨ་རེད། ཡོང་ན་ལྷ་ས་ར་ག་ནས་ཐོན་ན་དེ་ངས་དེ་སྐོར་གླུ་ལེན་ཆོག་ཨ་རེད། རེད་རེད། ཡ། དེ་ནས་ཕ་ཚབ་ཡིན་དོ་ནི་ཕ་གི་ལེན་ན་ཆོག་གི་རེད་བ། ཨ་རོ་ཤི། ཨ་ལ་སྤྱི་བཏང་དུ་མི་ཆོག་རྒྱུ་ཆོག་དེ་རིང་ངོ་མ་འདི་འདྲའི་ཁ། སྤྱིར་ན་རང་ཉིད་གླུ་ལེན་རྒྱུ་ལ་དགའ་པོ་ཡོད། ལྷག་པར་ཅན་གྱི་ཁྱོད་རང་གི་ཁོར་ཡུག་འདིའི་ནང་དུ་བླངས་ན་དེ་བས་ཀྱང་ཧ་ཅང་ཡག་པོ་རེད། ལགས་སོ་ལགས་སོ། དེ་ནས་ཡང་ཆི་ཟེར་གི་རེད་གོ། ང་ཚོ་གི་གླུ་ལེན་རྒྱུ་དེ་དང་ངེད་ཀྱི་ཆ་ལུགས་བཟོ་རྒྱུ་དེ་གཉིས་དེ་རིང་ཆ་མཚུངས་པོ་འདྲ་ཅིག་མ་རྩ་རེད་འགི་གོ། ཆི་ཟེར་ན། ང་གླུ་ལེན་རྒྱུ་ལ་དཀའ་ལས་མེད། དེ་བས་ཀྱང་ཨ་ན་མོ་ཐད་གཏོང་ནང་ལྟ་མཁན་ཐམས་ཅད་ཀ་གླུ་ཉན་རྒྱུ་ལ་རེ་བ་ཡོད་རྒྱུ་རེད། དེ་ང་གཉིས་ཟུར་དུ་ཡོད་པའི་མི་ཚང་མ་ལ་ཉན་རྒྱུ་ལ་དགའ་པོ་ཡོད་རེད། ལགས་སོ། ཡིན་ན་ཡང་གི་ཏོག་ཙམ་གླུ་ལེན་རྒྱུ་དེ་དང་དེ་རིང་ངེད་ཀྱི་ཆ་ལུགས་འདི་གཉིས་ཏོག་ཙམ་ཆ་མཚུངས་པོ་འདྲ་ཅིག་མེད་དུས་འོང་མི་ཐམས་ཅད་ལ་སེམས་ནང་ལ་ཚོར་བ་དེ་འདྲ་ཅིག་སྐྱིད་པོ་ཅིག་ཨེ་ཡོད་ན་འདྲ་དྲན་གི་འདུག་ལགས་སོ་ལགས་སོ་ལགས་སོ། དེ་རིང་ང་ཚ་བའི་ཚ་བའི་འདྲ་རེད་ནས་ཕ་རྒན་ཡང་དེ་འདྲ་བཟོ་ཁྲིད་བཙལ་འོང་རེད་ལ། དེ་ནས་ཡང་ཕ་རྒན་མ་བྱོན་ན། ད་ཨ་ན་ཏོག་ཙམ་འདུག་དགོས་ཐུག་ས་འགོ་གོ། ལགས་སོ་ལགས་སོ། ཏོག་ཙམ་འདུག་དགོས་ཐུག་ས་འགའ་དེ་ནས་ཡང་གོན་པ་གཙང་མ་ཅིག་གོན། དེ་ནས་རྒན་ང་གཉིས་ཕར་ཚུར་སྐད་འཕྲིན་འབྲེལ་བ་ཅིག་བཟོ། དེ་ནས་ཡང་ཁོ་ཚང་མ་ལ་ཞི་མི་ཐམས་ཅད་དགའ་ལས་བཏང་ཡང་ན་མང་ཚོགས་ཐམས་ཅད་ཤེས་ལས་བཟོ། དེ་འདྲ་ཅིག་བཟོས་ན་རྒན་ཆུང་ས་ཨ་འགའ། རེད་རེད་རེད། ཁྱོད་ཡ། ངའི་ཁ་དྲན་དུ་དེ་འདྲ་མིན་གོ། ངས་བལྟས་ན་ཏོག་ཙམ་མཛའ་མོ་འདྲ་ཅིག་ས་ཨ་འགའ་དྲན་དུ་ལ་རེད་གོ། ཡ་ཡ་ཡ། རེད། ད་དེ་རིང་དེ་འདྲ་འདྲ་རེད། ཁོང་ཡིན་ན་ཡང་ཁ་ཡོད་མ་རེད་བ། ཨོ་ཡ། ཡ། དེ་འདྲ་རེད། ཁ་དྲོ་ཁ་དྲོ། སྐད་འཕྲིན་འབྲེལ་བ་དེ་བྱས་ན། ཡ། ཁྱོད་ཀྱིས་ནང་དུ། ཡ་རྒན། ཁོང་དེ་རིང་ང་སྟབས་བདེ་འདྲ་ཅིག་བཟོ་བཙལ་ཚར་དུས། ང་ནམ་རྒྱུན་གླུ་ལེན་རྒྱུ་ལ་དགའ་པོ་ཡོད་དེ། ཡིན་ན་ཡང་གི་མང་ཆེ་ས་དེ་ཆི་ཟེར་གི་རེད། ང་ཚོ་བོད་གོས་འདྲ་ཅིག་གོན་ནས་དེ་འདྲ་གླུ་ལེན་འདི་ཤོད་ར། ཨོ་ཡ་ཁ་དྲོ། ཨོ་ཡ་དེ་ནི་དེ་འདྲ་བྱས་རེད་ཡ། སྐུ་ཚེ་རིང་ཨ། ཨོ་ཡ་ཚེ་རིང་ལོ་བརྒྱ། མུ་མཐུད་ནས་ཤོག་རྒྱ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་ཨོ་ཡ། ཨ་བག་ཛི་ཡ་ནང་ད་དཔེ་དེ་ད་དཔེ་དེ། སྐུ་ཚེ་རིང་ཨ། ཡ་ཡ་ཡ། ཚེ་རིང་། ཨོ་ཁོང་རྣམ་གཉིས་ཨོ་ཇ་ཇ་འདི་དེ་ཚོ་སྒོར་བ་འདི་ཇ་རིག་འཛིན་རྡོ་རྗེ་རེད་འདི། ལགས་སོ་ལགས་སོ་ལགས་སོ། ཇ་ཇ། ད་རིག་འཛིན་རྡོ་རྗེ་ཚོ་ད་ང་ཡིན་ཤོག་ཨ་ཧོ་ཨ་ཉུང་ཆུང་ཆུང་མ་གཏོགས་མཐོང་དུ་མྱོང་མེད། ང་ཚོ་བོད་རིག་གནས་ཀྱི་ནང་ནས་སྲོལ་རྒྱུན་རིག་གནས་ནང་ནས་ཚོ་འགབ་བཟོ་རིག་གནས་དེ་ལ་ལྷ་བཟོ་ཟེར་གྱི་འདུག་ཨོ་ལགས་སོ་ལགས་སོ། དེ་ནས་གླུ་ལེན་ཡ་ཁོང་ཤ་མེད་ཚོ་ཨ་ཅག་ཟེར་ཁྱེད་གཉིས་རོགས་པ་ཨ་རེད། མ་རེད་མ་རེད། དེ་ནས་རོགས་པ་མ་ནི་དེ་ནས་ཁོ་ཟེར་ཚར་དེ་ཅི་འགྲོ་ཡང་དེ་ཨ་ཟེར་བ་ལ་གི་ཡ་ཁོང་གི་དེ་ཚེ་དེ་ན་ས་རེད་དེ་ད་ལྟ་ཚ་པོ་བྱས་བལྟས་ད་ཁོང་གི་ཨ་ཤི་མ་དེ་ལགས་སོ་ལགས་སོ། སྟབས་དེ་གླུ་ཅིག་བླངས་སྟབས་བདེ་བོ་ཡོད། གླུ་ད་ཞེ་དྲག་ལེན་ཤེས་གི་མ་རེད། ད་ལྟ་ཁོང་གི་ཅིག་ཡག་པོ་བླངས་སོང་ག་ནི་ཅི་ཅིག་འདུག་བ། ཡོད། ཨོ་དེ་འདྲ་པོ་འདྲ་ལ་ཅིག་བླངས་ད་འབྲོག་གླུ་ཅིག་དཔེ་ཡག་པོ་འདུག་བ། འབྲོག་གླུ་ཟེར་ན་ད་ག་འདྲ་ཅིག་ཡིན། ད་ང་འདྲ་ན་རེད་ལེ། སྤྱིར་ན་ང་ཚོ་སྲོལ་རྒྱུན་རིག་གནས་ནང་ནས་ཀྱི་སྒྲུང་བཤད་རྒྱུ་དང་ནི། བསང་གཏོར་རྒྱུ་གི་རིག་གནས་ཚོ་ལ་ཧ་ཅང་དགའ་པོ་འདྲ་ཡོད། ལགས་སོ་ལགས་སོ། དེ་ཡིན་དུས་ང་དེ་རིང་འདི་ནས་ད་བོད་མི་རིགས་འདི་ཡར་དར་ཞིང་རྒྱས་པའི་ཆེད་དུ། དེ་ནས་གསུང་འབུམ་ཅིག་གི་པདྨ་ཐེག་མཆོག་རྡོ་རྗེ་ཚོ་བླ་མ་ཅིག་ཧོ་ལ། དེ་གི་མཛད་བཞག་རྡོ་རྗེ་དེ་གསུང་ཅིག་འབུལ་མ་ནི། དེ་གསུང་ནང་དོན་ཅི་རེད། ནང་དོན་འདྲ་ཡིན་ན་གསུང་འབུལ་པ། གྲྭ་ས་དང་ཡ། ཐད་ཀར་ལེན་ཆོག་གི་རེད་བ། མཛད་པ་པོ་པདྨ་ཐེག་མཆོག་བསྟན་པའི་རྒྱལ་མཚན་གསུང་འབུལ་པ། ཁམས་ལྷ་ཐོ་ཚུལ་ཁྲིམས་དར་རྒྱས། ངའི་མིང་ཚུལ་ཁྲིམས་དར་རྒྱས་ཟེར་ལེ། ཡ་ཐལ་མོ་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། རང་ཡང་ཁང་ཨ་མ་ཨ་ཧོང་། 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 ཆུ་མགོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12། ལྷ་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་བྱིན་རླབས་ཀྱི་སྤྲིན་འཁྲིགས་པ་དངོས་གྲུབ་ཀྱི་ཆར་འབེབས་པ་ཁྱེད་རྣམས་མཆོད་ཀྱི་མཆོད་ཀ་ཡིན། བསྟོད་ཀྱི་བསྟོད་ཀ་ཡིན། པདྨ་མ་ཧཱ་ཀཱ་ལ་ཚོགས་ཀྱི་བདག་པོ་ཡང་ཡ་ཤ་བེ་ཏ་ལ་སྐུ་ཡི་རི་འདར་བ་སོ་ཡི་མཚོ་བཀུག་པ་ཆ་ཡི་སྟོང་སང་འགག་པ། ད་རྒྱུ་སྐུ་ཡི་མགོན་པོ་བུང་མར་གསུང་གི་མགོན་པོ་གྲི་གུག་ཐུགས་ཀྱི་མགོན་པོ་ལེགས་ལྡན་ཡོན་ཏན་གྱི་མགོན་པོ་དྲག་ཤུལ་འཕྲིན་ལས་ཀྱི་མགོན་པོ་སྐུ་ཡི་སྤྲུལ་པ་རྟ་རྒྱུག་སུམ་ཁྲི་སུམ་སྟོང་གསུང་གི་སྤྲུལ་པ། འགྲོ་རྒྱུག་77000་ཐུགས་ཀྱི་སྤྲུལ་པ་སེང་གཤོང་ཟེ་བ་ས་ཡ་ལས་གཟི་ལྷག་མ་ཟེ་བ་དུང་སོ་དང་བཅས་པ་ཁྱེད་རྣམས་མཆོད་ཀྱི་མཆོད་ཀ་ཡིན། བསྟོད་ཀྱི་བསྟོད་ཀ་ཡིན། གསང་སྔགས་རྒྱུད་ཀྱི་སྲུང་མ་ཨེ་ཀ་ཛ་ཏི་ཕུར་པའི་སྲུང་མ་12་ལྷ་མོ་ཚེ་རིང་མཆེད་ལྔ་རྡོ་རྗེ་གཡུ་ཡི་སྒྲོན་མ་དྲང་སྲོང་གཟའ་མཆོག་ཆེན་པོ་ཞིང་སྐྱོང་དུར་ཁྲོད་ཀྱི་ལྷ་མོ་ངན་གནས་མ། དམ་ཅན་རྡོ་རྗེ་ལེགས་པ་གནོད་སྦྱིན་ཙིག་དམར་པོ་བཙན་རྒོད་རོལ་པ་སྐྱབས་བདུད་དགོངས་འདུས་བཙན་རྒོད་ཆེན་པོ་འབར་བ་སྤུན་བདུན་དང་བཅས་པ་ཁྱེད་རྣམས་མཆོད་ཀྱི་མཆོད་ཀ་ཡིན། བསྟོད་ཀྱི་བསྟོད་ཀ་ཡིན། རིགས་གསུམ་མགོན་པོའི་རྣམ་སྤྲུལ་སློབ་དཔོན་པདྨའི་ཕོ་ཉ་སངས་རྒྱས་སྟོང་གི་ཐུགས་སྲས་བདུད་རིགས་འདུལ་བའི་གཤེད་མ་ཉམ་ཆུང་སྐྱོང་གི་ཕ་མ་འཛམ་གླིང་སྐྱེས་བུ་དོན་གྲུབ། གླིང་དཀར་པོའི་མགོན་གཟིགས་ཀྱི་ལྷ་གསུམ་གླིང་གི་དཔའ་རྟུལ་30་ཡང་རྟུལ་དྲང་པོ་མི་བདུན་ཞལ་རྟུལ་ཁྲ་ལ་གསང་གསུམ་དགྲ་ལྷ་ཝེར་མ་13། བྱ་མ་དོན་མེད་18་དང་བཅས་པ་ངོ་སོ་བསྟོད་རྒྱུ་སང་དབང་འཕང་མཐོ་རྒྱུ་སང་ཁྱེད་རྣམས་མཆོད་ཀྱི་མཆོད་ཀ་ཡིན། བསྟོད་ཀྱི་བསྟོད་ཀ་ཡིན། བོད་གངས་ཅན་ཡུལ་གྱི་གཞི་བདག་དྲག་རྩལ་ཅན་སྙོམས་འཇུག་ཅན་དབུས་ཀྱི་བསམ་གཏན་གང་བཟང་མདུན་གྱི་གཉན་ཆེན་ཐར་ལ་བ་ཅོན་བརྟན་མ་12་ཨ་མྱེས་རྨ་ཆེན་སྤོ་ར་དམག་འཁོར་360་ཤར་གྱི་གཉན་པོ་ཡི་རྩེ། རྫ་ཆུ་རྫ་རྒྱ་འཕེན་སོགས་མི་ཉག་ཞྭ་དགྲ་ལྷ་རྩེ་བྲེ་ཆུ་ཁ་བ་ལ་རིང་སོགས་སྐབས་སོགས་སྐྱོང་བའི་ཡུལ་ལྷ་གཞི་བདག་གཉིས་རྣམས་ཁྱེད་རྣམས་མཆོད་ཀྱི་མཆོད་ཀ་ཡིན། བསྟོད་ཀྱི་བསྟོད་ཀ་ཡིན། ཁྱད་པར་དུ་བ་ཤི་ཞྭ་དཀར་ཅན་གྱི་སྲུང་མ་སྙོམས་འཇུག་ཅན། གསེར་ཏོག་གི་མགོན་པོ་འབྲོང་རི་སྨུག་པོ་བཙུན་མོ་གཡུ་སྒྲ་སོག་མོ་སྲས་ནོར་བུ་དགྲ་འདུལ་སེང་ལྕམ་གཡུ་མཚོ་དཀར་ནག་དམར་པོ་ཆེན་པོ་ལྷ་ལུང་གདོང་ར་ས་ཡི་གླང་ཆེན་ཐོར་བུའི་རི་བྲག་ནང་གི་གླང་ཆེན་གསེར་གླིང་སྟག་རྩེ་གསང་བའི་གླང་ཆེན་རྫ་ཆུང་ལྷ་རྩེ། སྐྱ་རེངས་ཤན་པ་ཐོག་གུ་རྫ་ཆེན་རྫ་ར་སྤུན་བདུན། སོང་ཡང་དངོས་གྲུབ་ཀྱི་བདག་པོ་བཀྲ་ཤིས་སྐབས་ཀྱི་སྲུང་མ་བཀྲ་ཤིས་ལྷ་སྒང་རིང་མོ་སེར་པོ་ཁ་བ་རི་བོ་རྩྭ་ཆུ་ཚེ་རིང་འབར་བ། རིན་ཆེན་གཏེར་མཛོད་ཀྱི་མངའ་བདག་ལྷ་བསང་ཀླུ་མཁར་མཛེས་ཆེན་ཤིང་གི་ལྷ་མོ་དམ་ཅན་རྡོ་རྗེ་ལེགས་པ་སེམས་སྨད་ཀྱི་གཏེར་བཟང་ཆེན་པོ་རྔ་ལ་སྟག་རྩེ། སེར་པོ་སྲིན་མ། གསེར་གྱི་སྐུ་ལ་སྟག་རྩེ་རྡོ་ཏོག་གི་རྡོ་སྙིང་མཐོན་པོ་རྡོ་སྙིང་རལ་པ་རྩེ་དགུ། བྲག་སྲིན་འཇིགས་གཟིགས་འབར་བ། ཐང་ཡག་དམ་ཅན་དགའ་མ། རྡོ་སྨད་ཀྱི་སྐུ་ལ་ལྕགས་རྩེ་གཞན་ཡང་མཚན་མ་བུས་པའི། ཉེ་རི་ཀ་ལ་གནས་པ་གསེར་རི་ནགས་ལ་གནས་པ་མཐོ་བ་བྲག་ལ་གནས་པ་སོག་པ་རྡོ་ལ་གནས་པ་འབབ་པ་ཆུ་ལ་གནས་པ་སྐྱེ་བ་ཤིང་ལ་གནས་པ་འགྲོ་བ་ལམ་ལ་གནས་པའི་ཡུལ་ལྷ་གཞི་བདག་དྲག་རྩལ་ཅན། ཏན་ཏན་སྒྲོལ་སྒྲོལ་གྱི་སྲུང་མ་མ་ཏི་རང་འཁོར་གྱི་སྲུང་མ་ཕ་གཉིས་བརྗོད་ཀྱི་སྲུང་མ་དབེན་གནས་བརྟན་གྱི་སྲུང་མ། ཉ་སྟོང་དུད་འགྲོ་གི་སྲུང་མ་བུང་རྩ་རླུང་ལས་མགྱོགས་པ་སྟོབས་རྩ་བདུད་ལས་ཆེ་བའི་སྲུང་མ་དྲག་རྩལ་ཅན་ཁྱེད་རྣམས་མཆོད་ཀྱི་མཆོད་ཀ་ཡིན། བསྟོད་ཀྱི་བསྟོད་ཀ་ཡིན། ངོ་སོ་བསྟོད་ཀྱི་སོང་དབང་པོ་བསྟོད་ཀྱི་སོང་ཆུ་ཀ་རུ། ཆོས་སྐྱོང་ཡུལ་ལྷ་གཞི་བདག་ཁྱེད་རྣམས་ཀྱི་མཁྱེན་པའི་སྤྱན་གྱིས་གཟིགས། བརྩེ་བའི་ཐུགས་ཀྱིས་དགོངས། ཁ་ལག་པ་བཞིན་དུ་ཁ་འཛིན་ཟེར་དགོས། ལུས་གྲིབ་མ་བཞིན་དུ་དོན་གྲུབ་ཟེར་དགོས། མྱི་བསམ་ཆུ་ཟ་ར་ཟེར་དགོས། མཚན་བསམ་ཆུ་མེ་ཚེ་ཟེར་དགོས། མང་མང་ནང་གི་དགེ་དང་སྤྲོ་དགོས། ཉུང་ཉུང་ནང་གི་ནོར་དང་སྤྲོ་དགོས། རྒྱུ་ལ་ཐུག་དུས་ཁ་འཛིན་ཟེར་དགོས། ཚེ་ལ་འགྲོ་དུས་སྐྱེལ་མ་ཟེར་དགོས། སྤྱོད་ཆས་ཀྱི་ཟས་དང་སྤྲད་དགོས། རྒྱུ་ཆས་ཀྱི་གོས་དང་སྤྲད་དགོས། མི་རྒྱུ་འདི་རྒྱུ་དང་སྤྲད་དགོས། རྐང་ཐང་དུ་རྟ་དང་སྤྲད་དགོས། སོང་སོང་མྱུར་དུ་འགྲོ་དགོས། མདོ་མདོ་ལག་ལ་ཡོང་དགོས། བདེ་སྐྱིད་ཀྱི་ཆར་ཆར་འབེབས་དགོས། དབང་ཐང་གི་ཟླ་བ་ཚེས་ཚེས་ཀྱི་རྒྱུ་ནོར་གྱི་ཆར་པ་མི་འབབ་ཀྱི། ཁོང་པོ་ལྷོ་སྤྲིན་བཞིན་དུ་འདུ། ལུས་རྩལ་གེ་སར་བཞིན་དུ་རྒྱས་དགོས། མགོ་འཕང་ཁྱུང་ཆེན་བཞིན་དུ་མཐོ་དགོས། སྙན་གྲགས་གཡུ་འབྲུག་བཞིན་དུ་ལྡིར་དགོས། དཔའ་སྙན་རྒྱ་སྟག་བཞིན་དུ་མཐོ་དགོས། དགྲ་ཕོག་པ་ཅན་གྱི་ཁ་བོ་ལ་མ་ང་། ཉེས་པ་ཅན་གྱི་ཇོ་བོ་ལ་མ་ང་། རྐུན་མའི་ཐ་བོ་ལ་མ་ང་། མཁས་པའི་སྐྱེ་བོ་ལ་མ་ང་། རྣོན་པོའི་སོ་བོ་ལ་མ་ང་། བཙན་པོའི་ཁྲོ་བོ་ལ་མ་ང་། མགྱོགས་པའི་བང་བོ་ལ་མ་ང་། དགྲ་དང་སེལ་དགོས། གྲོགས་དང་སྤྲད་དགོས། བློ་ཤེས་རབ་ཀྱི་ཉི་མ་གསལ་དགོས། ལག་ལས་ཀྱི་ཅི་བསམ་འགྲོ་དགོས། བློ་ཁ་ཆོས་ལ་འཁོར་དགོས། བསམ་པ་ཆོས་ཀྱིས་འགྲོ་དགོས། ཆོས་བདེ་སྐྱིད་ཀྱི་ཚེ་ཐག་རིང་དགོས། བདེ་ནས་བདེ་བར་སླེབས་དགོས། བཀྲ་ཤིས་བདེ་སྐྱིད་ཀྱི་སྣང་བ་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་ཞུ་ལགས་སོ། རྒྱལ་ལོ་རྒྱལ་ལོ་ཧེ་རྒྱལ་ལོ། ཡ་ཐལ་མོ་གནང་དང་། དེ་ང་ཚོ་བོད་གངས་ཅན་གྱི་ཆི་ཟེར་གོ་རོ། ད་སྲུང་འབོད་པ་དང་ནི་དགྲ་ལྷ་གཏོད་པ་ད་དེ་འདྲ་དུས་སུ་དགོས་མཁོ་ཆེན་པོ་འདྲ་ཅིག་རེད། དེ་ཡིན་དུས་དེ་རིང་ཁོང་གཞས་པ་ཁོང་འདྲ་ཡིན་ན་ད་ང་ཚོ་བོད་རིགས་ཀྱི་ཆི་ཟེར་གོ་སྐད་དང་ཡི་གེ་དེའི་ཐོག་ལ། གནང་གི་འདུག་བ། དེ་རྒྱུ་མཚན་དེ་ལ་བརྟེན་ད་ནི་ང་གི་ཆེད་དུ་དེ་གསུང་རྒྱུ་བོས་པ་ཡིན། བཀའ་དྲིན་ཆེ། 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 ཨོ་ཡ། ཡ་གི། སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཡ། ལས་སླ་བོ་ཡོད་རེད་བ། ཡ་ཡ། ཨོ་ལེ། རྒན་ཁྱེད་ག་རེ་ལས་ནི། ལས་ཀ་ག་རེ་ལས་ནི། ཞི་མ་མི་བཀོལ་གི། ཅི་བཟོ་མཁན་ཡིན། ལས་ཀ་ག་རེ་ལས་ནི་ཡིན། ལས་ཀ་སློབ་མ་ཡིན། སློབ་མ། སློབ་མ་ཡིན། ཨོ་ལེ། ཡ་ཡ་ཡ། ཆེད་ལས་ཅི་ཡིན། ཆེད་སྦྱོང་། ལྕགས་ལམ་ལས་སྦྱང་བ་རེད། ལྕགས་ལམ། ལྕགས་ལས་ཤེས་གི་རེད་བ། ལྕགས་ལམ་ལས་སྦྱང་བ། ལྕགས་ལམ་ནང་འདུག་དེ་མྱི་དང་བཀའ་འདུག་ནི་སྦྱང་བ་རེད། འདུག་ནི་སྦྱང་བ། དེ་མྱི་དང་ནང་ཅི་བཟོ་དགོས་རེད། ལྕགས་ལམ་ནང་ན་འདུག་འདུག་དགོས་རེད་བ་ལ། ལྕགས་ལམ་ནང་གི་དེ་མྱི་དང་བརྡ་འཕྲིན་སྦྱང་བ་ཧ་ར་ཟེར་ད་དེ་ཡིན་ཁ་གི་ད་དེ་ཡིན་ཁ་མེད་གི་སྦྱང་བ་ཟེར་སྦྱང་བ་རེད། ཡ། ལྕགས་ལམ་ནང་དེ་འདྲ་བཟོ་འདུག་དགོས་གི་རེད་ཟེར། དེ་ནས་གླུ་གཅིག་བླངས་ན་འགྲིག་གི་རེད་བ། གླུ་ལེན་མི་ཤེས། ཅི་ཡིན་ན། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དངོས་གནས། དངོས་གནས། ལྕགས་ལམ་ནང་ནས་གཙོ་བོ་གི་སློབ་ཁྲིད་ག་འདྲ་བྱེད་གི་རེད། དེ་བརྡ་འཕྲིན་སྦྱང་བོ་ད་དེ་བརྡ་འཕྲིན་འདི་ལྕགས་ལམ་འདིའི་སྟེང་ན་རླངས་འཁོར་ཡོད་གི། འདིའི་སྟེང་ན་རླངས་འཁོར་མེད་གི། སྦྱང་བོ་དེ་སྦྱང་བོ་ལྟ་ནི་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཡ་དེ་ངས་ཁྱེད་དེ་སྐོར་ནས་ལས་སླ་བོ་གང་ཐ་སྙད་ཤེས་ས་རེད། ད་མི་ཤེས་ག་རེད། མི་ཤེས་ས་རེད། ཡ་ཡ། དེ་ནི་འདི་ནི་ཅིག་འགྲོ་རེད། མི་དགོས་ག། ཨ་ལ། གལ་ཡོད་མ་རེད། ཨོ་ཡ། ཡ། བཀའ་དྲིན་ཆེ་ཨ། ཡ། མི་འདི་ན་རང་ཨ་མ་ཁྲིད་དེ་དེ་གི་འདི་ཡར་མར་ཅིག་དགུན་ཁ་འདི་ནས་མར་ཐོན་ཡོང་། ཨོ། དེ་ནི་ལས་ཀ་ད་ལྟ་ཅི་ཡོད། ལས་ཀ་ཆི་ཟིག་གི་མེད། ཆི་ཟིག་མེད། ལགས་སོ་ལགས་སོ། ཁོང་སྐད་ཡག་པོ་ཡོད་དྲ་ལ། གླུ་གཅིག་བླངས་འགྲིག་རེད་བ། དངོས་གནས། ཡ་ཡ་ཡ། ཡ་ཡ། སི་ཁོང་གི་འབོད་དང་དངོས་གནས་ད། ཡ་རྒན་ཁོང་ཡིན། ཡ། ཁྱེད་གླུ་ཁྱེད་གཉིས་བླངས་ན་འགྲིག་གི་རེད། ཡ། ག་ལེ་དེ་འདྲ་ཅིག་བལྟ་ད། ཁོང་རྣམ་པ་ཚོ་ཡ་གཅིག་ཕེབས་དགོས་ད། རང་མི་ཅིག་ཚིག་གཅིག་ཕེབས་གལ་ཡོད་མ་རེད་བ། ཨོ་ལགས་སོ། མི་མ་བར་ལ་གདུང་བ་འཕྲད་གི་རེད་མ་གཏོགས། དེ་ནི་ད་མི་རིགས་གཞན་དག་ཚོ་ཟེར་གི་རེད་བ། ཁོང་ཚོ་མི་རིགས་དེ་བརྒྱ་ཆ་100་ཐམ་པ་སྲོག་ཆགས་རེད་ཟེར་ལབ་གི་རེད་བ། མི་མ་རེད་ཟེར། སྲོག་ཆགས་རེད་ཟེར། བྲོས་འགྲོ་གི་རེད་བ། དེ་འདྲ་ཅིག་ལབ་གི་ད་ལེ། དངོས་གནས་རྒྱ་མི་ཁ་ཡིན། ཨོ་ལེ། ཡ་ཡ་ཡ། ཨ་ལ། ཨ་ནི་ལས་སླ་པོ་སྒང་ནས་ཅིག་འདྲ། རྒན་ལགས་ཕ་ཡུལ་དབུས་གཙང་ནས་རེད་བ། ལྷ་ས་ནས་ཡིན། ཨོ་ལྷ་ས་ནས་རེད་བ། ཨོ་ལེ། ལས་ཀ་ག་རེ་ལས་ནི། གཞུང་ཞབས་པ། གཞུང་ཞབས་པ། ཨོ་གཞུང་ཞབས་པ་རེད་ཤག། ཨ་ལ། གལ་ཡོད་མ་རེད་བ། ཐད་གཏོང་ནང་ལོགས་གལ་ཡོད་མ་རེད་བ། གལ་ཡོད་རྒྱུ་མ་རེད། གལ་ཡོད་རྒྱུ་མ་རེད་ཡ། ད་ཐད་གཏོང་ནང་ན་རྒྱ་དཀར་ནག་ཚང་མ་འགྲོ་གི་རེད་བ། ཨོ་ཡ། ཡ་ཡ་ཡ། དེ་ནས་ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད། སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས། ཡ་རྒན་ཁོང་འདི་མདའ་ཡང་བཞག་ཡོད་གོ། ཨོ། ག་འདྲ། ཁྱེད་མདའ་ཡང་བཞག་ཡོད་གོ། ཁྱེད་རྩེ་གི་ཡོད། ཆུ་ཡིན་རྩེ་གི་ཡོད། 抖音 རྩེ་བོ་རེད་ཟེར་བ་རེད། ག་སོང་བ་རེད། ཨོ་ལེ། རྩེ་གི་ཡོད། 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 ཡ་ཡ། དེ་ནི་ཁོང་སྒང་དུ་བ་བཞག་ཨ་གོ། བཞག་མི་དགོས། བཞག་མི་དགོས། ལགས་སོ་ལགས་སོ། ནམ་རྒྱུན་དེ་གཙོ་བོ་ད་གཞུང་ཞབས་ལས་ཀ་རེད་བ། ཨོ་ལགས་སོ། ཁྱེད་ད་སྔོན་དེ་མ་ཡིན་པ་ལས་ཀ་ལས་མྱོང་ཡོད། ཡོད། ཡོད། ག་འདྲ་ལས་མྱོང་། པེ་ཅིང་། པེ་ཅིང་ལ་ག་འདྲ་ལས་མྱོང་། འདི་རེད། 酒店管理 གི་ལས་ཀ། 酒店管理། ཨོ། 酒店管理 དེ། ང་རེ། 专业的ཏག་ཏག་མཐུན་པའི་ལས་ཀ་ཅིག་ལས་ཀ་འགྲོ་མྱོང་ཡོད། གཞུང་ཞབས་གོང་ལ་ལོ་གཅིག་ལྷག་ཙམ་ཅིག་ལགས་སོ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 ། ཡ་ཡ། ཁོང་དེ་ས་ལེ་དཔེ་ཡག་པོ་ཡིན་ས་རེད་བ། ད་གཞུང་ཞབས་པ་དེ་ད་ལྟ་ལས་ཀ་འདི་ཁྲིན་ཏུ་ལས་དེ་ཡོད་རེད་བ། ནག་ཆུ་ཡོད་ལས་ཀ་དངོས་སུ་གཞུང་ཞབས། ཁྲིན་ཏུ་མ་རེད། ནག་ཆུ་ལ་ཡ་ལས་ཀ་ནག་ཆུ་ལ་ལས་དེ་རེད་བ། ལགས་སོ་ལགས་སོ། ཨ་ནི་རྒན་ལགས་དང་པོ་གླུ་ཅིག་ལ་འགྲིག་གི་རེད། དངོས་གནས་དྲང་གནས་སྐད་ཡོད་མ་རེད་ད། སྐད་ཡག་པོ་འདུག་བ། སྐད་ཡག་པོ་ཡོད་མ་རེད། ང་ཚོ་མི་མང་པོ་ཅིག་གིས་ད་ཨ་ལ། ནམ་རྒྱུན་ངའི་ཐད་གཏོང་ནང་ལོགས་ལ་དེ་མང་པོ་གི་གླུ་ལེན་གི་རེད་བ། དགའ་པོ་བྱེད་ཡ་རེད་བ་གཙོ་ཆེ་བ། རེད་བ་རེད་བ། དེ་སོ་སོ་གི་གླུ་ལེན་དེ་འདྲ་བྱེད་སྐྱིད་པོ་ཡོད་རེད་བ། ཚང་མ་ལེན་ཤེས་ཡ་མི་ལེན་ཤེས་ཡ་ཟེར་ཡོད་མ་རེད་བ། མི་ཚང་མ་གི་ལེན་འགྲོ་གི་རེད། ལགས་སེ་ལགས་སེ། ཨོ་ལེ། དེ་རིང་ཡང་འདི་དང་བསྟུན་ནས་རྒན་ཁོང་ལ་དེ་འདྲ་ཅིག་བཤད་ཡ་ཅིག་བྱུང་སོང་། གླུ་ཡག་པོ་ཅིག་བླངས་ནས་ཡག་པོ་ཡོད་རེད་བ། ད་ངས་ཞེ་དྲག་ཤེས་མེད་ལ། ཞེ་ག་འདྲ་ཡིན་ན་ཆོག་གི་རེད། ངས་བཏང་ཤེས་ཞེ་དྲག་ཤེས་མ་སོང་། དངོས་གནས། ཞེ་དྲག་ཤེས་མ་སོང་། ཡ་ཐུང་ཐུང་ཅིག་ཤེས། ག་རེ་ཆུང་ཆུང་རེད་པས། ཆོག་གི་རེད་ཆོག་གི་རེད། ད་རྒྱུན་རིང་པོ་བཏང་ཡོད་མ་རེད། ང་བཏང་ཁག་པོ་ཞིག་འདུག་ཞེས། བློ་ཡོད་རེད་བ། ད་ག་སྟངས་ད་ག་རེད་རེད། རེད་རེད་ད་རེད། ད་ང་གཞས་ཁོ་ད་ག་དྲན་མ་སོང་། ག་ཚོད་རེད། གཞས་ག་བཏང་རེད་མ། ངོ་ཞིབ་ཚིག་ཚིག་གི་ད་འདྲ་ལབ་ར། རྫོང་བླ་མ་གཞས་ག་རེ་རེད་ད། ཅིག་ཅིག་ཤེས་ཀྱི་ཡོད་བསམ་བྱུང་། ཨོ་ད་ཚེ་རིང་དབྱངས་འཛོམས་ཀྱི་གཞས་བཏང་གི་ཡིན། ལགས་སོ་ལགས་སོ། ཨོ་ཡ། ཁྱེད་རྣམ་པ་ཚོ་ཚང་མས་ཐལ་མོ་ཅིག་གནང་དང་། བི་སི་ནས་ཤིང་མེད་ད། ཨོ། དཔེ་ཡག་པོ་ཅིག་བླངས་ཡ། ཨོ་ཡ་ཡ། རེ་སྟངས་དང་རེད་ར། དེ་རིང་གུང་སེང་ཉིན་མོ། ལྷན་རྒྱས་ལ་ནི་གསུང་བཤད་ཅིག་ཕུལ་ཡོད། སྐུ་གཟུགས་གསལ་ཐང་ཡོང་བའི་ལྷག་བསམ་དཀར་བའི་སྨོན་འདུན་ཞུ། ཨོ་ད་ད་ག་ཡིན་ལ། ཨ་ནི་ཡང་བསྐྱར་ཡོད་རེད་གི། ཡང་བསྐྱར། ཨོ་ལ། གཞས་ཡང་བསྐྱར་ཟེར་དགོས་རེད། ཨོ་ཡང་བསྐྱར་ཡིག་ཅིག་བཏང་ན་དཔེ་སྙན་པོ་འདུག་བ་ཁོང་ལ་རེད། ཅི་རོགས་པ་བྱེད་རོགས། ང་རོགས་བྱེད་ཡོད། རོགས་པ་ཨེ། རོགས་པ་བྱེད་མཁན་ཡོད། ལག་པ་ཅིག་ཆོག་ཆོག་དང་། ང་གཞས་བཏང་ཐུབ་མི་སོང་། རྒན་ཁོང་རོགས་པ་བྱེད་མཁན་ཡོད། ཡ་རྒན་ཁོང་ཡིན། ཡ་རྒྱབ་ལོགས་དུ་བ་ལ་ཡོད། ཡ་འདི་ནས་ཧེ་ཡོད། ཡ་ཁོང་རྣམ་པ་ཚོ་ཅིག་ཕེབས་དགོས་ད། མི་ད་ལེ། རོགས་པ་བྱེད་མཁན་ཡོད། རོགས་པ་བྱེད་མཁན། རོགས་པ་རྒྱག་བསམ་མཁན་ཡོད་རེད་བ། ཡ་མི་འདུག་མེད་ཤག་གི། ཁྱེད་རང་གིས་གཞས་བཏང་ན་ད། ཁྱེད་རང་གཞས་བཏང་ན་ད། ང་འདི་ཆམ་པ་འདྲ་ཕོག་ད། ཨ་ནི་ཡང་བསྐྱར་ཡང་བསྐྱར་ཅིག་བླང་དགོས་མ་རེད་ལེ། ངས་གཞས་བྱུང་མ་སོང་ལ་ཀུ་ཅི། གཞས་བྱུང་མ་སོང་། གཞས་བྱུང་མ་སོང་། ལགས་སོ་ལགས་སོ། ཡ་ཁ་མི་ཡ་དེ་ང་ཚོས་འདི་ནས་ལས་སླ་པོ་སྒང་ནས་སྐད་ཆ་འདྲི་གི་རེད་བ། ཨོ་ཡ། རྒན་ཁོང་དེ་གཞས་ཚིག་ཡག་པོ་ཤེས་གི་རེད་བ། གཞས་ཚིག་འདྲི་འདྲི་རེད་བ། གཞས་ཚིག་འདི་མགོ་ལ་གཞས་ཚིག་ག་འདྲ་ལབ། ཞེ་ས། མགོ་ལ། ཨ་ཡོ་རི་མ། མགོ་ལ་མགོ་ལ་མགོ་ལ། མེད། མགོ་ལ་གཞས་ཚིག་མགོ་ལ། མགོ་གཞས་ཚིག་དབུ་རེད་བ། མགོ་ལ་དབུ་རེད། དབུ་རེད། དབུ་ཞྭ། ཨ་ནི་སྐེ་ལ། སྐེ་ལ། ད་ང་བྱུང་ང་བརྗེད་སོང་། སྐེ་ལ་ག་རེ་ཨ་མ། ཞབས་ཞབས་ཟེར་ན་རྐང་པ་རེད་བ། ལག་པ་ཟེར་ན་ཕྱག་བྱས། སྐེ་ལ་ག་རེ། སྐེ་ལ་མགུར་ཟེར་གི་རེད་བ། མགུར། མགུར་ཟེར་གི་འདུག་བ། ཡ་ཡ། ཨོ་ཡ། ཨ་ནི་ཡ་ཡ་ཡ། ཁོང་དཔེ་ཡག་པོ་འདུག་རྒན། འདི་ལག་རྟགས་ཅིག་རེད་ཤག་ཡ། ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་རྗེས་མ་མཇལ་ཡོང་ཨ། ཐུགས་རྗེ་ཆེ། ཡ་ད་རྒན་ཁོང་རྣམ་པ་ཚོ་ཅིག་དངོས་གནས་རང་ཤེས་བྱེད་ཐུབ་ཡ་ཡ། སར། ཡོད། ལགས་སོ་ལགས་སོ་ཡ། དེ་ནས་ཁྱེད་ལས་ཀ་ག་རེ་ལས་ཉེ། བྲོ་འཁྲབ་ན། བྲོ་འཁྲབ་ན། བྲོ་གླུ་ལེན་ཤེས། བྲོ་འཁྲབ་ཤེས་གི་རེད་བ། དེ་ནས་བྲོ་ཅིག་འཁྲབ་ན་འགྲིག་གི་རེད། འདི་ན་མཉམ་པོ་ལ་ཁོང་རྣམ་པ་ཚོ་འཁྲབ་ན། ང་འོ་བྲོ་འཁྲབ་མི་ཤེས། འོ་བྲོ་འཁྲབ་མི་ཤེས། དེ་ནས། རྒྱ་བྲོ། རྒྱ་བྲོ་འཁྲབ་ཡེ། ཡ་ཡ། དེ་ནས་ཁོང་སྤྱིར་བཏང་གཤིས་ཀ་ཡག་པོ་ཡོད་ས་རེད། དངོས་གནས་དྲང་གནས། དེ་འདྲའི་ཅིག་དྲི་བ་འདྲི་དུས་ལས་སླ་བོ་རེད་འདུག་བ། དེ་གི་གནད་འགག་ཡོད་མ་རེད། འགྲིག་རེད་བ། འོ་ལེ། ཡ་ཁོང་འདི་ནས་ལས་སླ་བོ་སྒང་ནས་ཅིག་འདྲ། ཁྱོད་འདི་སློབ་གྲྭ་འགྲོ་བསྡད་ཡོད་རེད་བ། ད་ལྟ་ལས་ཀ་ག་རེ་ལས་ཀྱི་ཡོད། བྲོ་འཆམ་ས། ད་ལྟ་བྲོ་འཆམ་ས་ཡོད། བྲོ་གང་ནས་འཆམ་ཡོད་རེད། བྲོ་གཙང་ཁེ། གཙང་ཁེ་ཟེར་ན། བྲོ། ཨོ། དགེ་རྒན་རེད་ཟེར། ཁོང་དགེ་རྒན་རེད་འདུག་བ། ཨོ་ལེ། བྲོ་བརྩམས་མཁན་རེད་ཟེར། གཙོ་བོ་སློབ་མ་ཚོ་ག་ན་ཡོད་རེད། སློབ་མ་ཚོ་100་རེད། སློབ་མ་ཚོ་100། ཨོ་རེད་རེད། ས་གནས། ཁྲིན་ཏུའུ། ཨོ་ལགས་སོ་ལགས་སོ། ཡ། ཁོང་འདི་ནས་ག་ལེ་ག་ལེ་གཅིག་འདྲི་ན་འགྲིག་རེད་བ། ཁོང་དང་པོ་ངས་གཅིག་འདྲི་དེ། ཁྱིམ་རྒྱུད་ཡོད་རེད་བ་ནང་ནས། ནང་ལོགས་ནས་ཁྱིམ་ནས་མཁོ་བཅུག་ཡ་དེ་འདྲ་མ་ཁྱིམ་ཆས་ཡོད་རེད་བ། ཡ། ཡོད་མ་རེད། ངས་མི་གོ། མི་གོ་ཟེར། ཡ་དེ་ནས་སློབ་གྲྭ་ཤེས་ཀྱི་རེད་བ། སློབ་གྲྭ་སྐོར་ནས་ཐ་སྙད་ཤེས་ཀྱི་རེད་བ། ཨོ་ག་རེ་དྲན་གྱི་འདུག་ན་ཅིག་གསུངས་ཤོག་ད། སློབ་གྲྭ་སྐོར་ནས་ཐ་སྙད་ག་འདྲ་དྲན་གྱི་འདུག་ན་ཅིག་གསུངས་ད། ཅི་རེད། སློབ་གྲྭ་སྐོར་ནས་ཐ་སྙད་མང་པོ་ཡོད་རེད་བ། དཔེར་ན་སློབ་མ་ཟེར་ཡ་འདྲ། སློབ་ཁང་ཟེར་ཡ་འདྲ་ཡོད་རེད་བ། དེ་ཚོ་རེ་རེ་བཞིན་ཅིག་གསུངས་ད། སློབ་གྲྭ། ཨོ་ལེ་དེ་ནས། སློབ་ཁང་། ཨོ་ཡ། སྒྲོག་ཙེ། སྒྲོག་ཙེ། དེ་ནས། དགེ་རྒན། དགེ་རྒན། ཨོ་ལེ། ཨོ་ལེ། ཟ་ཁང་། ཨོ་ལེ། ཇ་ཁང་། ཨོ་ལེ། ཉལ་ཁང་། ཨོ་ལེ། ད་མི་ཤེས། དེ་ནས་མི་ཤེས། ཟ་མ་ཡོད་རེད་རྩེད་མོ་ལ། ཡ་ཁོང་ཡག་པོ་ཤེས་ཀྱི་འདུག་བ། ཡ་དེ་ནས་འབྱུང་བ་བཞི་ག་རེ་བཞི་རེད། འབྱུང་བ་བཞི། ཨོ་ལེ། ཤར། ཤར་རེད། ས་ཆུ་མེ་རླུང་རེད་བ་འབྱུང་བ་བཞི། ཨ་རེད། དེ་ནས་ཕྱོགས་བཞི་ག་རེ་བཞི་རེད། ཤར། ཨོ་ཡ་དེ་ནས། ལྷོ། ཨོ་ཡ། ནུབ། ཨོ་ཡ། བྱང་། བྱང་རེད་བ། ཡ་དེ་ནས་དུས་བཞི་གང་རེད་དུས་བཞི། དབྱར། དབྱར། དགུན། དགུན། སྟོན། སྟོན། དགུན་ཁ། མ་རེད། དབྱར་དགུན་སྟོན་དེ་ནས་གཅིག་ག་རེ་རེད། དབྱར་དགུན་སྟོན། གཅིག་རེད་བ། དབྱར་དགུན་སྟོན་གཅིག་རེད་བ། དཀོན་མཆོག་གསུམ་ག་རེ་གསུམ་རེད། བླ་མ་ཡིད་བཞིན་ནོར་བུ། ཧེ་ག་ལེ་ཅི་ད་ག་ལེ་ཅི་ད། ཡ་ཡ་ཡ། དེ་ཨོ། ཧེ་སེམས་ལྷོད་ལྷོད་ཡིན་ཨ། སེམས་ལྷོད་ལྷོད་ཡིན། གལ་ཡོད་མ་རེད། དཀོན་མཆོག་གསུམ་ག་རེ་གསུམ་རེད་ཟེར་ལ་ཅིག་གསུངས་དང་། དཀོན་མཆོག་གསུམ། མི་ཤེས། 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 དཀོན་མཆོག་གསུམ་ག་རེ་ཡིན་མི་ཤེས་ལེ། དེ་གལ་ཡོད་མ་རེད། ཡང་ཁོང་ཤེས་ཤེས་ཡོད་ས་ད། དེ་ནས་ཡང་རྗེས་འདི་ཡོད་ས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཡ་དེ་ནས་ཕོ་བྲང་ཐོག་མ། ཕོ་བྲང་པོ་ཏ་ལ། ཕོ་བྲང་ཐོག་མ་ཕོ་བྲང་པོ་ཏ་ལ་སུས་ཟེར། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ཨེ། ངས་བོད་སྐད་དྲ་མ་མི་གོ། ཨོ་ཡ་ག་ལེ་ག་ལེ་ཡིན་ཨ། ག་ལེ་ག་ལེ་གནད་འགག་ཡོད་མ་རེད་ཡ། རྒྱལ་པོ་ཐོག་མ་རྒྱལ་པོ་ཐོག་མ། མི་ཤེས། རྒྱལ་པོ་ཐོག་མ་མི་ཤེས། ངས་བོད་ཡིག་སྦྱོང་མ་མྱོང་། བོད་ཡིག་སྦྱངས་མ་མྱོང་། ཡ་དེ་ནས་དབྱངས་གསལ་སོ་བཞི་ཨེ་ཤེས། གི་གུ། ཨོ་ལེ། ཞབས་ཀྱུ། ཨོ་ཡ། འགྲེང་བུ། ཨོ་ཡ། ན་རོ། ཨོ་ཡ། ཁྱེད་མིང་ལ་མཚན་ལ་ག་རེ་ཟེར་གི་ཡོད། ཁྱེད་མིང་ལ་ག་རེ་ཟེར་གི་ཡོད། ཁྱེད་མིང་། ཁྱེད་མཚན་ལ་ག་རེ་ཟེར་གི་ཡོད། ཁྱེད་རང་མི་རེ་རེ་མཚན་རེ་རེ་ཡོད་རེད་བ། མིང་རེ་རེ། བདེ་སྐྱིད་གཡང་མཚོ། བདེ་སྐྱིད་གཡང་མཚོ། འབྲི་ཀློག་རྒྱག་ན་ག་འདྲ་ཅིག་འབྲི་དགོས་རེད། བ་ད་འགྲེང་བུ་བདེ། ཨོ་ཡ་དེ་ནས། ས་ཀ་བཏགས་སྐ་ཡ་བཏགས་སྐྱ། གི་གུ་ཀྱི་ད་ཞབས་ཀྱུ། ཨོ་ཡ། ད་བ་ཡ་བཏགས་བྱ་ང་ས་བཞག་ཡང་། མ་མཚན་ན་རོ། ག་ཨེ། ག་ཨེ། ད། ཨོ་ད། ད། ཨོ་ཡ་དེ་ནས། དེ་ནས། དེ་མེད། དེ་ནས་མ་མཚན་ན་མཚོ་རེད་བ། མཚན་ན་རོ་མཚོ། བདེ་སྐྱིད་གཡང་མཚོ་རེད་བ། ཨོ་ལགས་སོ། ད་ཡག་པོ་ཤེས་ཀྱི་འདུག་ཨ། ཁོང་སེམས་ལྷོད་ལྷོད་ཡིན་ཨ། སེམས་ལྷོད་ལྷོད་བྱས་ན་འགྲིག་རེད་བ། ཨོ་ཡ། ཁོང་ངས་ལས་སླ་བོ་ཅིག་འདྲི་ཡོང་ཨ། ད་ལྟའི་ལས་དཀའ་འགྲོ་འདུག་ཁོང་། ཐ་སྙད་རྒྱག་མྱོང་ཡོད། ཐ་སྙད། ཨོ་ཡ། རྒྱག་མྱོང་ཡོད་རེད་བ། 课本ལ་བོད་སྐད་ག་རེ་ལབ། 课本。 课本。 课本ལ་བོད་སྐད་ག་རེ་ལབ་དགོས་རེད། ཡི་གེ། ཡི་གེ། ཨོ་ཡི་གེ་ཟེར་ན་འགྲིག་དུ་ཡོད་རེད། ལོ་འདབ་ཟེར་ན་ཡང་འགྲིག་གི་རེད་བ། ཡ་ཡ། དེ་ནས་老师ཟེར་ན། དགེ་རྒན། དགེ་རྒན་རེད་བ། 教室ཟེར་ན། དགེ་རྒན། 教室。 教室སློབ་ཁང་། སློབ་ཁང་རེད་བ། ཨོ་ལེ། 桌子ཟེར་ན། ཅོག་ཙེ། 闹钟ཟེར་ན། མི་ཤེས། ཅུང་འདི་རེད་བ། ཡང་ངས་ལས་སླ་བོ་ཅིག་འདྲ་ཞིག་བལྟ་ཡོང་ཨ་གི། ཁོང་ལས་སླ་བོ་འདྲ་ཁྱེད་ག་རེ་ཟེར། བྲོ་འཁྲབ་གི་རེད་བ། བྲོ་འཁྲབ་གི་རེད། བྲོ་འཁྲབ་གི་རྩེད་མཁན་དགེ་རྒན། དགེ་རྒན། ཨོ་ལགས་སོ། ཡ་དེ་ནས་直播ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐོབ་ཐང་། ཐོབ་ཐང་། ཐད་གཏོང་རེད་བ། 抖音ཟེར་ན། 抖音། མི་ཤེས། 抖音抖音ཟེར་གི་རེད་བ། ཡ། 黑名单ཟེར་ན། མྱི་ནག་པོ་ནང་འཕངས་ས། མྱི་ནག་པོ་འཕེན་ས། ས་ལྟ་བུ། མི་ཤེས། མི་ཤེས། ཡ་ཡ་ཡ། 钱包ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 钱包། སྒོར་ཁུག་སྒོར་ཁུག་རེད་བ། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། དངོས་གནས་དྲང་གནས། ཡ་零钱ཟེར་ན། སྒོར་མོ། རེད། 饭卡ཟེར་ན། 房卡。 饭卡。 饭卡。 ཨོ་ལེ། མི་ཤེས། མི་ཤེས། ཟ་མ་ཟ་ཟིག་གི། ཟ་མ་ཟ་ཟིག་གི་ཁང་། ཟས་ཟང་རེད་བ། ཨོ་ལེ། ཡ་དེ་ནས་二维码ཟེར་ན། མི་ཤེས། མཚན་ཉིད་ཨང་རེད་བ། ཡ་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲི་ན་འགྲིག་གི་རེད་བ། ཅིག་མང་པོ་ཤེས་གི་འདུག་བ། ཁོང་མུ་མཐུད་ནས་དཔེ་ལས་སླ་བོ་རུ་འགྲོ་དགོས་ཡོད་ས་རེད། 手表ཟེར་ན། 手表。 ཨོ་ལེ། དུས་ཚོད། དུས་ཚོད། ཨོ་ད་འདྲ་དེ་ཡོད་རེད། 盖子ཟེར་ན། ཁ་ལག་ཁ་ལག་ཁ་ལག་རེད་བ། ཁ་ལག་ཨོ་ལེ་ཁ་ལག་རེད། ཨོ་ཡ། དེ་ནས་ཁྱེད་ཁོང་ད་དུང་动物ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སྲོག་ཆགས། སྲོག་ཆགས། སྐད་གྲགས་རེད། སྐད་གྲགས་དངོས་གནས་ཡག་པོ་ཤེས་ཀྱི་འདུག་བ། ཡ་ད་དུང་ངས་འདི་ནས་མུ་མཐུད་ནས་ཅིག་འདྲི། ཁོང་ལས་སླ་བོ་ཅིག་འདྲི་ཞིག་ད། 方便面ཟེར་ན། མགྱོགས་ཐུག་མགྱོགས་ཐུག་ཨོ་ཡ། ཧག་རྒྱུ། ཧག་རྒྱུ། འཇིགས་སྐྲོམ་ཚང་མ་ལབ་ཆོག་གི་རེད་བ། ཡ་དེ་ནས་火锅ཟེར་ན། མི་ཤེས། 火锅། རྒྱ་ཁོག་རེད་བ། རྒྱ་ཁོག་ཨོ་ལེ། 饭店ཟེར་ན། ཟ་ཁང་། ཟ་ཁང་རེད་བ། 茶馆ཟེར་ན། ཇ་ཁང་། ཇ་ཁང་། དེ་ཡག་པོ་ཤེས་གི། ཡ་出租车ཟེར་ན། ག་ཏི། ག་ཏི། རླངས་འཁོར་ཟེར་ན་ཡང་འགྲིག་གི་རེད་བ། རླངས་འཁོར། ཨོ་ལེ། ཡ་དེ་ནས་摩托车ཟེར་ན། མོ་ཐོ། མོ་ཐོ་ཨེ། 摩托车ཟེར་ན་ཡ་ཁྱེད་རྣམ་པ་ཚོས་ཤེས་དགོས་ཀྱི་འདུག་ཡ། གཅིག་སོང་ད་ཡ། འཕྲུལ་རྟ་ཨེ། ཅི་ཟེར། འཕྲུལ་རྟ། འཕྲུལ་རྟ། འཕྲུལ་རྟ་ཟེར་ན་ག་འདྲ་ཅིག་འགྲོ་ལུགས་རྒྱབ་ན་ག་འདྲ་འགྲོ་གི་རེད། མི་ཤེས། ཡོད་མ་རེད་བ། རེ་རེ་གཉིས་རེ་མ་ཤེས་གནད་འགག་ཡོད་མ་རེད། མུ་མཐུད་སློབ་དགོས་གི་རེད་བ། གཙོ་ཆེ་ཆེ་མང་པོ་ཤེས་ཀྱི་འདུག་红灯ཟེར་ན། དམར་གློག་དམར་གློག་གློག་དམར། གློག་དམར་རོ། གློག་དམར་ཟེར་ན་འགྲིག་གི་རེད་བ། ཨོ་ཡ་དེ་ནས་可口可乐ཟེར་ན། སྦི་སི་ཁི་ནག་སྦི་སི་ཁི་ནག་富二代ཟེར་ན། རྒྱུ་ཆེན། རྒྱུ་ཆེན། ད་དེ་ཟེར་ན་འདྲ་དེ་ཡོད་རེད་བ། ཨོ་ལེ། ཡ་དེ་ནས་འདི། 公司ཟེར་ན་བོད་སྐད་ག་རེ་ལབ་རེད། མི་ཤེས། སྒྲ་གདངས་སྦྱོར་ཡོང་རེད་བ། སྒྲ་སྦྱོར་གི་ཡི་གེ། མི་ཤེས། 公司ཟེར་ན་འགྲོ་རེད་བ། 公司། ཨོ་ཡ། ད་དེ་ཚང་མ་ལབ་ཆོག་གི་འདུག་བ། ཡ་དེ་ནས་རྒན་ཁོང་ལ་མཇུག་མཐར་སྐད་ཆ་ཅིག་འདྲི་ཨ་རེད་ལ། ཨང་ཟེར་ན། ཡ་ཡ། དེ། ཁྱོད་ལ་ནང་སྤྲད་ཡོད་ན་བེད་སྤྱོད་གང་འདྲ་བཏང་ས་རེད། བེད་སྤྱོད་རེད། 援助。 མཁོ་སྤྱོད་གང་འདྲ་བཏང་ས་རེད། 怎么花的呢？ ཨོ་ལེ། 银行ནང་དངུལ་ཁང་ནང་བཟུང་ནས་ཡར་བཞག་དང་། ཨོ་ལགས་སོ་ལགས། འདི་ནི་མི་མང་པོ་ཅིག་གིས་ང་ཚོ་གཏོང་ནང་ལོགས་ནས་མི་མང་པོ་ཅིག་གིས་འདི་རེ་བ་རྒྱག་ཤག་ཁྱིམ་མང་པོ་ཅིག་གིས། དེ་བྲོ་ཅིག་འཁྲབ་རོགས་གྱིས། བྲོ། བྲོ་ལས་སླ་བོ་སྒང་ནས་ཅིག་འཁྲབ་ན་འགྲིག་རེད་བ། ཁྱེད་རང་གོན་རྒྱུ་གི་མི་ལོག་གི། གོན་རྒྱུ་མིན་ཅི་ཅང་མ་རེད་ཡ། ད་གོན་རྒྱུ་དེ་ཁྱོད་འདོན་ཡ་དེ། གོན་རྒྱུ་མི་འགྲིག་གི། གོན་རྒྱུ་ཁྱོད་ནམ་རྒྱུན་བྲོ་འཁྲབ་ཡ་དེ་རྒྱ་བྲོ་རེད་བ། དེ་ནུབ་ཆས་རེད་འདུག་བ། དེ་ཅི་ཅང་མ་རེད། དངོས་གནས། ཡ་ཡ་ཡ་ཡ། དེ་ནི་བཀའ་དྲིན་ཆེ་ཨ། ཡ་འདི་ཅ་རིག་འཛིན་རྡོ་རྗེ་རེད། བཀའ་དྲིན་ཆེ། ཡ་ཨོ་ཡ་ཚེ། ཨོ་ད་དེ་འདྲ་ཡིན་ས་རེད་བ། ཡ་ཡ་ཡ། ཁྱེད་གླུ་ལེན་ཤེས། གླུ་ལེན་མི་ཤེས། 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 ཡ་དེ་ནི་ངས་ལས་སླ་བོ་སྒང་ནས་དྲི་བ་ཅིག་འདྲི་གི་ཡོད་མ་རེད་བ། དྲི་བ་ལས་སླ་བོ་དེ་འདྲ་ཅིག་འདྲི་ཡོང་ཨ། ཁྱེད་དེ་བོད་ཡིག་སློབ་མྱོང་ཡོད། སློབ་མྱོང་ཡོད། 抖音ལ་བོད་སྐད་ག་རེ་ལབ་དགོས་རེད། ཡེ། 抖音ལ་བོད་སྐད་ཤེས་ཀྱི་རེད་བ། དེ་བརྒྱ་ཆ་100ཤེས་ཀྱི་རེད། 抖音བོད་སྐད། 抖音ཟེར་ནི་རེད་གོ། ཨོ། 抖音ཟེར་ནི་རེད་བ། 抖音 ཆུ་ཡང་ཟེར་གི་རེད་བ། ཡ་黑名单ཟེར་ནི་བོད་སྐད་ག་རེ་ལབ་དགོས་རེད། 黑名单། 黑名单། ད་མི་གོ་གི། མིང་ཐོ་ནག་པོ་རེད་བ། མིང་ཐོ་ནག་པོ། 书包ཟེར་ན། དཔེ་ཁུག་དཔེ་ཁུག་རེད་བ། ཁོང་ཡག་པོ་ཤེས་ཀྱི་འདུག་བ། དེ་ནས་ཅིག་མ་ཤེས་མདོག་འདྲ་མ་བྱས་ད་ཡག་པོ་ཤེས་ཀྱི་འདུག་བ། 镜子ཟེར་ན། ཤེལ་སྒོ། ཤེལ་སྒོ། ཤེལ་སྒོ་རེད་བ། ཨོ་ཤེལ་སྒོ་རེད་ལ། ཁོང་ཡག་པོ་ཤེས་ཀྱི་འདུག་བ། 本子ཟེར་ན། འབྲི་དེབ་ཟེར་ནི་རེད་གོ། འབྲི་དེབ་རེད་བ། ཨོ་འབྲི་དེབ་ཟེར་འདྲ་དེ་ཡོད་རེད་བ། 口罩ཟེར་ན། ཁ་ཤོ་ཟེར་ནི་མ་རེད། ཁ་ཤོ། ཡ་ཡ་འདྲ་དེ་ཡོད་རེད་དངོས་གནས། ཡ་ཡ་རྒན་ད་དུང་ངས་མུ་མཐུད་ནས་ཅིག་འདྲི་རེད། 自行车ཟེར་ན། ཀོ་ཆི་ཟེར། 自行车ཟེར་ལེ། ཨོ་ལེ། ཁྱི་རྐང་འགྲོ་འདྲ་ཁྱི་ཟེར་ནི་རེད་གོ། ངས་མི་གོ་གི། ལྕགས་རྟ་རེད་བ། ཨོ་རེད་རེད། ལྕགས་རྟ། ཨོ་ལེ། 苹果ཟེར་ན། ཀུ་ཤུ། ཀུ་ཤུ་རེད་བ། དེ་ཡག་པོ་ཤེས་ཀྱི་འདུག་ཨ། 大白菜ཟེར་ན། པད་དཀར་ཚལ་ཟེར་ནི་རེད། པད་དཀར་ཚལ། ཚལ་ཁ་ཆེན་པོ་རེད་བ། 剪刀ཟེར་ན། ཅན་ཙེ། ཁོང་གི་ཅིག་ལ་ཆེན་འདུག་བ། 剪刀ཟེར་ནི་ར་དྲུང་འགྲོ་ཅི་བཟོ་རེད། 剪刀། 剪刀དེ་剪刀ཟེར་ལེ། ཅན་ཙེ་ཟེར་ནི་མ་རེད། ཨོ། ཅན་ཙེ། ཅན་ཙེ་ཨེ་རེད་ལ། 剪刀ཟེར་ན། བོད་སྐད་ལབ་སོང་བ་འདྲ་དེ་ཡོད་རེད་བ། ཨོ་ལེ། ཁྱེད་སྤྱིར་བཏང་ཡག་པོ་ཤེས་ཚར་དུས་དེ་ངོ་ཚ་ན་བྱེད་དགོས་ཡོད་ས་མ་རེད་བ། ངོ་ཁྱེད་སྒང་ནས་ལབ་ད་ཏག་ཏག་འདྲ་དེ་ཡོད་རེད་དངོས་གནས། ཚང་མ་ཤེས་བསྡད་ཀྱི་འདུག་བ། མ་ཤེས་ན་ཡང་ཁ་ཤས་ཅིག་དེ་བྱེད་ཀྱི་འདུག་བ། ངས་འདི་ནས་མང་པོ་ཅིག་བྲིས་ཡིན་པ་ཁོང་ཆ་ཚང་དེ་ཤེས་འགྲོ་གི་འདུག་བ། དེ་ཡང་དགེ་མཚན་ཅིག་རེད་ཤག་དངོས་གནས། 筷子ཟེར་ན། ཟ་ཐུར། ཟ་ཐུར། དེ་ཚང་མ་ཤེས་ཀྱི་མེད་རེད་ལེ་ཨ། ཡ་砂锅ཟེར་ན་གི། 砂锅ཟེར་ལེ། ཨོ་ལེ། 砂锅། མེ་བཙའ་འདྲ་ཅིག་ཟེར། ཟ་ཁོ་རེད་བ། ཨོ་ལེ། ཡ་汽车ཟེར་ན། རླངས་འཁོར། རླངས་འཁོར། 谢谢。ཡ་信息。 信息ཟེར། ཡིད་ཆེས་ཟེར་ན། 信息ཡིད་ཆེས་རེད་གོ། 谢谢。 信息ཟེར་དོ། 有信心。ཡིད་ཆེས་ཅིག་ཟེར་ན་རེད་གོ། ཡ་གི་འདི་ཇ་རིག་འཛིན་རྡོ་རྗེ་རེད་ཡ། ཇ་ཡག་པོ་ཞིག་ཡོད། ཨོ་ཡ་ཡ་དེ་ནི་སྐུ་ཚེ་རིང་ཨ། བཀའ་དྲིན་ཆེ།